ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་གི་མཉེན་ཆས་འདིའི་ནང་ལ་དགོས་ངེས་ཀྱི་རྒྱུ་ཆ་རིགས་མ་འདྲ་བ་གསུམ་ཡོད་པའི་ནང་གི་ད་སྒྲ། སྒྲ་དེ་ལེན་སྟངས་དང་དེ་གི་ཉར་ཚགས་བྱེད་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། དང་པོ་དེ་འདི་གི་སྒྲ་གི་ནང་སོང་བ་ཡིན་ན་ང་ལ་དགོས་ངེས་ཀྱི་སྒྲ་འདི་རིགས་འདི་འདྲ་ཅིག་ཡོད་གི་ཡོད་རེད། དེ་འདྲ་ཡིན་དུས་ན་འདི་གི་སྒྲ་སོ་སོ་དགོས་ངེས་ཀྱི་སྒྲ་བླངས་ནུས་ད་དེ་ནི་སྒྲ་དང་འབྲེལ་བ་ཡོད་བསྡད་པ་གི་འདྲ་པར་གི་མྱིང་གཉིས་ཀ་གཅིག་གྱུར་འདག་དགོས་ཀྱི་ཡོད་རེད། ཨོ་དེ་འདྲ་ན་འདི་ན་ང་གཡག་ཡིན་གི་སྒྲ་ཡོད་པ་ཡིན་ན་ཧར་ནང་གི་སྒྲ་ལེན་རྒྱུ་གི་དེ་ལ་ཡང་གཡག་ཟེར་ནས་ད་ཁོ་རང་གི་མྱིང་གཅིག་པ་འདག་དགོས་ནི་རེད། མ་གཞི་ཡང་ཁོ་རང་གི་ངོས་འཛིན་བྱ་ཐུབ་ཀྱི་ཡོད་མ་རེད། ཨོ་དེ་འདྲ་གཅིག་བྱས། དེ་ནས་ད་ང་ཚོ་གི་སྒྲ་ལེན་ས་གི་མཉེན་ཆས་དེ་ཡིན་ན་ག་འདི་ཨོ་ཌ་སི་ཊི་ཟེར་བ་དེ་རེད། ཨོ་ཌ་སི་ཊི་ཡིན་ཟེར་གི་རིན་པ་སྤྲད་མ་དགོས་པ་དང་འདི་བེད་སྤྱོད་གཏོང་སྟངས་གི་རྒྱས་པ་དེ་ཡང་ངས་གོང་ནས་ངོ་སྤྲོད་ཐོག་མ་ཁ་ཤས་དེ་བྱས་ཚར་སོང་བ་དེ་འདྲ་རེད། དེ་འདྲ་ཡིན་དུས་ན་ང་ཚོས་སྒྲ་ལེན་དགོས་དུས་ན་སྒྲ་དེ་ཚོ་ཡང་ཡག་ག་དགོས་གི་ཡོད་རེད། དེ་འདྲ་ཡིན་དུས་ན་འདི་གི་སྒྲ་གི་མདའ་རྩེ་དེ་མགོ་ན་གཅིག་ནས་ད་དེ་ཁྱེད་རང་ང་ཆི་ཟེར་དགོས་ནི། གློག་ཀླད་གི་ནང་ང་གི་སྒྲ་ལེན་སྤྱི་བོ་བེད་སྤྱོད་གཏོང་གི་ཡིན་པས། ཡང་ན་ཕྱི་ལོགས་ནས་ཡང་ཁྱེད་རང་གི་གཞན་པ་གི་མཉེན་ཆས་གཞན་པ་བེད་སྤྱོད་གཏོང་ཡང་ན་དེ་གི་འཕྲུལ་ལག་ཆ་གཞན་པ་བེད་སྤྱོད་གཏོང་གི་ཡོད་ཟེར། དེ་ཚང་མ་དེ་ཁྱེད་རང་གི་འདིའི་མཚམས་ནས་དང་པོ་འདེམས་གསེས་རྒྱག་དགོས་གི་ཡོད་རེད། ཨོ་དེ་འདེམས་གསེས་བྱས་དེ་སྒྲ་གི་ཁྱད་པར་འགྲོ་གི་ར། སྒྲ་ལེན་དེ་ན་སྒྲ་དྭངས་མོ་དང་ཡང་སྒྲ་གི་ཡང་སྒྲ་ཙར་ཙི་ར་ཡོད་པ་དང་མེད་པ་གི་ཁྱད་པར་འགྲོ་ཡོང་གི་ཡོད་རེད། དེ་གཅིག་དེ་ནས་ད་ཁྱོད་སྒྲ་གསར་པ་ལེན་དགོས་གི་ཡོད་དུས་ན་འདི་དམར་རོ་དེའི་ཐོག་གནོན། བཀྲ་ཤིས་བདེ་ལེགས། འོ་དེ། ད་མདའ་རྩེ་གི་འདིའི་མཚམས་ནས་ཏོག་ཙམ་བརྒྱབ། བཀྲ་ཤིས་བདེ་ལེགས། འོ་དེ་འགྲིག་གི་འདྲ་འགྲིག་གི་མི་འདུག་ཟེར། ཁོ་རང་གི་འདིའི་མཚམས་ནས་ད། འདི་ཁྱེད་རང་གི་འདི་ཅིག་ཆོག་གི་འདུག་དེ་འདྲ་ཡིན་དུས་ན་ད་འགྲིག་སོང་བ་ཡིན་ན་འདིའི་མཚམས་ནས་ཁྱེད་རང་གི་དགོས་ས་གི་མཚམས་ནས་ད་ལྷག་མ་དེ་ཚོ་གཏུབ་དགོས་པ་དེ་འདིའི་མཚམས་ནས་འདེམས་གསེས་ཀྱིས། དེ་ནས་འདིའི་སྣོན་ཐག་གི་འོག་ན་ཅིག་འདུག་དེའི་སྒང་ལ་ཅིག་ནས་ད་ཁོ་རང་གི་དགོས་ས་གི་མཚམས་ཏག་ཏག་གཏུབ་བཞག་གི་རེད། དེ་འདྲ་དེ་འདྲ་ར་རྩ་ནས་ར་བཞག་དེ་ནས་ད་ཚོད་ལྟ་ཅིག་ད། བཀྲ་ཤིས་བདེ་ལེགས། འོ་ད་ཁོ་རང་གི་དགོས་ངེས་ཀྱི་ས་ཆ་ཏག་ཏག་མ་ཤེས་གཞན་པ་དེ་ཚོ་མི་འདུག་དེ་འདྲ་ཡིན་དུས་ན་ད་འདི་ལ་སྒྲ་ལེན་སྟངས་ཚང་མ་འདི་གཅིག་གྱུར་རེད། སྒྲིག་སྟངས་དང་ལེན་སྟངས་བརྗེ་བ་དེ་གཅིག་གྱུར་གྱིས། ཨ་ནི་ངས་འདིའི་མཚམས་ནས་ངོ་སྤྲོད་གཞན་པ་བྱེད་གི་མེད། ད་འདི་གི་ཚང་མ་ངོ་ཤེས་པར་བྱེད་རོགས་གྱིས་ཟེར་གི་ཡོད། དེ་ནས་ཕྱིར་འདྲེན་བྱ་དེ་ནས་ཨེགས་པོར་ཊི་དེ་ནས། MP3་འདི་ལེན་དགོས་ཡོད་རེད། དེ་གཅིག་དེ་ནས་འདིའི་མཚམས་མ་འདེམས་གསེས་ཁ་ཤས་དེ་ཡོད་ར། འདི་ཚོའི་མཚམས་ནས་ད་ངེས་པར་དུ་འདི་ནས་ཁོན་སི་ཊེན་ཊི་ཟེར་རྒྱུ་དེ་དག་ངེས་པར་དུ་འདི་རྒྱག་དགོས་ཡོད་རེད། དེ་གཅིག་ད་འདིའི་མཚམས་ནས་ད་ཁྱེད་རང་གི་ང་ཚོ་གི་བཀྲ་ཤིས་ཡིན་པ་བཀྲ་ཤིས་བདེ་ལེགས་ཡིན་དུས་ན་བཀྲ་ཤིས་19་བྲིས་ནས་བཞག་ཤིག་དེ་ནས་འདྲ་པར་ཡོད་པ་ཡིན་ན་ཡང་འདྲ་པར་འདི་དང་འབྲེལ་ཡོད་ཀྱི་འདྲ་པར་འདི་དང་མཉམ་འཇོག་ཡེད་རྒྱུ་གི་འདྲ་པར་ཡོད་པ་ཡིན་ན་དེ་གཉིས་ཀྱི་མྱིང་གཅིག་གྱུར་འདོགས་དགོས་ཡོད་རེད། དེ་འདྲ་བྱས་ཀྱི་དེ་ནས་ཉར་ཚགས་བྱས་བཞག་ཨོ་ཁེ། ཨོ་དེ་འདྲ་ཅིག་དེ་ནས་ད་འདྲ་པར་ཁྱེད་རང་གི་འདི་མ་དགོས་པ་འདིའི་སྒྲ་དེ་མ་དགོས་པ་ཡིན་ན་འདི་ག་འདེམས་རྟགས་བརྒྱབ། དེ་ནས་མཐེབ་གཞོང་སྒང་གི་སུབ་ཆས་ཟེར་རྒྱུ་དེ་ནས་ད་ལྟ་སུབ་འགྲོ་གི་ཡོད་རེད། དེ་ཅིག་དེ་ནས་ད་ཁྱེད་རང་གི་མུ་མཐུད་གཞན་པ་གང་ལེན་དགོས་ན་ལེན་སྟངས་ཚང་མ་དེ་འདི་དང་གཅིག་གྱུར་རེད། ཨ་ནི་ད་འདི་གི་ད་ཐབས་ལམ་འདི་གི་ཁྲོད་ནས་ད་ཡང་ད་སྒྲ་ཆུང་ཆུང་ང་མང་པོ་ཅིག་ལེན་དགོས་གི། ད་དེ་ལེན་སྟངས་ཚང་མ་དེ་ཤེས་པར་བྱེད་རོགས་གྱིས་ཟེར་ནས་རེ་བ་ཞུ་གི་ཡོད། ཨ་ནི་ད་འདིའི་སྐོར་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།